Thank you. ང་ཚོ་དེ་རིང་འདིར་གསུམ་བཅུའི་དུས་དྲན་ཐེངས་64པ་སྲུང་བརྩི་ཞུས་པའི་དུས་ཚོད་འདི་ལ་ཡ། གཅིག་ནས་ང་ཚོ་དེ་རྒྱ་ནག་ལ་ཡ་ངོ་རྒོལ་བྱེད་ཀྱི་ཡོད་རེད། འདི་མཉམ་དུ་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཡ་སྲོག་བློས་བཏང་བྱས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་དྲན་གསོ་བྱེད་ཀྱི་ཡོད་རེད། འདི་མཉམ་དུ་དེ་རིང་ང་ཚོ་ལས་ཀ་གལ་ཆེན་པོ་བྱེད་ཡ་འདི། བོད་རང་བཙན་འཐབ་རྩོད་ཀྱི་བརྒྱུད་ལམ་ད་ལོ་70ཕྱིན་པ་འདིའི་ནང་ལ་ད་ལྟ་འཚོ་ཞིང་གནས་བཞིན་པ་ང་ཚོ་ཚང་མས་འཐབ་རྩོད་འདིའི་མཇུག་མ་འཁྱོལ་བར་དུ་མཉམ་དུ་ཡོད་ལབ་པའི་གི་དམ་བཅའ་འདི་བཞག་དགོས་པ། ད་ང་ཚོ་འདི་དམ་བཅའ་མ་བཞག་ན་འཐབ་རྩོད་འདི་རྒྱུན་སྐྱོང་མ་བྱེད་མཁན་མེད་ན་ཁོ་མཇུག་སྒྲིལ་འགྲོ་གི་རེད། དེ་མ་སོང་ཙང་ང་ཚོའི་ངོས་ནས་བྱེད་ཡ་འདི་དྲན་གསོ་བྱས་པ་ཙམ་མ་ཡིན་པ། ལོ་རྒྱུས་དྲན་གསོ་བྱས་པ་ཙམ་མ་ཡིན་པ། ད་ལྟ་བར་དུ་འདས་ཟིན་པའི་དཔའ་བོ་དཔའ་མོའི་སྲོག་བློས་བཏང་བྱས་པ་དེ་ལ་ཡང་གུས་བརྩི་ཞུས་པ་ཙམ་མ་ཡིན་པ། ང་ཚོ་དོ་བདག་སོ་སོས་ཀྱི་དེ་ལངས་བསྡད་མཁན་ང་ཚོ་ཚང་མ་རེ་རེ་གཉིས་གཉིས་བྱས་ནས་འཐབ་རྩོད་འདི་ལ་ད་དེ་རིང་ང་གསོན་པོ་བྱས་བྱས་སླེབས་སོང་། འཐབ་རྩོད་འདི་མཇུག་མ་འཁྱོལ་བར་དུ་འཐབ་རྩོད་འདི་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན་བསམ་ཡས་ཀྱི་དམ་བཅའ་བརྟན་པོ་ཅིག་ཟིན་ཐུབ་པ་བྱེད་དགོས་ཀྱི་ཡོད་ད། འདི་བྱས་ཡོད་ན། འཐབ་རྩོད་འདི་ལ་ཡང་མ་འོངས་པ་ལྟ་ས་ཞིག་ཡོད་རེད། འཐབ་རྩོད་འདི་ནང་ལ་ང་ཚོས་མཉམ་ཞུགས་མ་བྱས་པ་ཡིན་ན། འཐབ་རྩོད་འདི་ག་ལེར་མཇུག་སྒྲིལ་འགྲོ་གི་རེད། རྫོགས་འགྲོ་གི་རེད། ང་ཚོའི་དཀྱིལ་ལ་རྒྱལ་བ་རིན་པོ་ཆེ་སྐུ་པར་དེ་རིང་འདི་བཞུགས་ཡོད་རེད། ཡིན་ནའི་འདི་ལས་གལ་ཆེ་ཅིག་རྒྱལ་བ་རིན་པོ་ཆེ་ང་ཚོ་ཚང་མའི་སེམས་གཏིང་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་ལྷག་པར་དུ་ཉེ་དུས་ཀྱི་དུས་ཚོད་ནང་ག་རེ་གསུངས་ཟེར་ན། ད་དུང་ལོ་བཅུ་གྲངས་བཞུགས་ཀྱི་ཡིན་ད་གསུང་གི་འདུག་བ། དེའི་དམ་བཅའ་རེད་བ། རྒྱལ་ཁབ་ཅིག་དང་མི་རིགས་ཀྱི་དོན་དག་ལ་ཡ། ང་ཚོ་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ལབ་ཀྱི་ཡོད་བ། བྱས་ཙང་། དེ་རིང་གསུམ་བཅུའི་དུས་དྲན་ཐེངས་64པ་ནང་ལ། དམིགས་བསལ་གྱི་དུས་ཚོད་བཏོན་དཀའ་ལས་བརྒྱབ་བྱས་བྱས་དེ་རིང་སླེབས་བསྡད་མཁན་ཚང་མའི་གི་ཐོག་ནས་སེམས་པའི་གཏིང་ནང་ལ་ཡ། འཐབ་རྩོད་འདི་མཇུག་མ་འཁྱོལ་བར་དུ། སོ་སོ་འདི་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན། སོ་སོ་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བསམ་ཡས་ཀྱི་དམ་བཅའ་ཅིག་ཡིན་གཅིག་མིན་གཅིག་བཞག་རོགས་གྱིས། སེམས་པའི་གཏིང་ནང་ལ་ཡ་བཞག་རོགས་གྱིས། ང་ཚོ་དེ་གནས་སྟངས་འདི་འདྲ་ཅིག་ནང་ལ་ག་འདྲས་སླེབས་པ་རེད། རྒྱ་མི་དང་པོ་ཐོག་མར་བོད་ནང་བཙན་འཛུལ་བྱས་པའི་སྐབས་ལ་ཡ། བོད་ཞི་བའི་བཅིངས་འགྲོལ་བཏང་གི་ཡིན་ཟེར་གྱི་ལབ། ཞི་བའི་བཅིངས་འགྲོལ་བཏང་གི་ཡིན་ལབ་པའི་སྐབས་ལ་ཡ་ག་རེ་ལབ་དགོས་ཟེར་ན། རྒྱ་མི་གི་དམིགས་ཡུལ་ལ་ཡ། དྲག་པོའི་དམག་གིས་བོད་བཙན་འཛུལ་བྱེད་ཡ། མི་བསད་ཁྲག་སྦྱོར་བྱས་བྱས་བཙན་འཛུལ་བྱེད་ཡག་གི་བསམ་བློ་བཏང་པ་རེད་དེ། བོད་ཀྱི་ས་མཐོན་པོ། བོད་ནང་ལོགས་ལ་ཡ་ལམ་ཀ། རི་ལི་ལྕགས་ལམ་འདི་འདྲའི་རྩ་བ་ཉིད་ནས་མེད་པ་སོང་ཙང་། དྲག་པོའི་དམག་བོད་ནང་ལ་ཡ་ཐད་ཀར་ཡོང་ཡས་ཀྱི་ཐབས་ཤེས་བྱས་པའི་དབང་དུ་བཏང་པ་ཡིན་ནའི་འདི་འདྲའི་གི་ཐབས་ལམ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་པ་སོང་ཙང་སྐད་ཆ་བཤད་ནས་མགོ་སྐོར་བསླུ་བྲིད་བྱས་ནས། ཨ་ནི། བོད་པའི་མིའི་སྒང་ལ་ཡང་དབང་ཟིན་ཡས་རང་གི་ཆེད་དུ་ཨ་ནི་ཞི་བའི་བཅིངས་འགྲོལ་བཏང་གི་ཡིན་ཟེར་བྱས་འདི་འདྲའི་སྐད་ཆ་བཤད་བྱས་བོད་ནང་ལ་ལམ་ཁ་རྒྱག་ཡ་འགོ་བཙུགས། རི་ལི་ལྕགས་ལམ་འདིའི་སྐབས་ལ་བཟོ་ཡ་ཐབས་ཤེས་བྱས་ཡིན་ནའི་རྩ་བ་ཉིད་ནས་ཐུབ་ཡོད་མ་རེད། 2006་བར་དུ་རི་ལི་ལྕགས་ལམ་བཟོ་དགོས་ཐུབ་ཡོད་མ་རེད། དེ་འདྲའི་གི་ས་མཐོན་པོ་དང་ས་མཁྲེགས་པོ། ཨ་ནི་ས་དང་གནམ་གཤིས་ག་རེ་ཡིན་ནའི་བཙན་པོ་ཡོད་དེ་ངས་དེ་འདྲ་ཡིན་པ་སོང་ཙང་རྒྱ་མིས་རྩ་བ་ཉིད་ནས་བཟོ་ཐུབ་ཡོད་མ་རེད། བྱས་ཙང་འགོ་བཙུགས་དུས་ནས་ཞི་བའི་བཅིངས་འགྲོལ་བཏང་གི་ཡིན་ཟེར་བྱས་འགྲེལ་བཤད་བརྒྱབ། བཅིངས་འགྲོལ་བཏང་ཡས་དེ་རྒྱུ་མཚན་གཉིས་བཤད། གཅིག་བོད་འདི་ཞིང་བྲན་ལམ་ལུགས་དང་ཚེ་གཡོག་བྱས་པའི་གི་སྤྱི་ཚོགས་རྙིང་པ་ཅིག་རེད་བཞག་རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་འདི་བོད་ལ་ཡ་ཕྱིའི་ཡུལ་གྲུ་ཁག་གི་དམག་མི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་གནོན་ཤུགས་འདུག་ འདི་བཅིངས་འགྲོལ་བཏང་དགོས་ཀྱི་ཡོད་ཞེས་བྱས་རྒྱུ་མཚན་གཉིས་བཤད་པ། ཡིན་པ་ཡིན་ནའི་བཅིངས་འགྲོལ་བཏང་ཚར་བ་ཡིན་ཞེས་བྱས་ལབ་ཚར་བའི་གཞུག་ལ་ཡང་བཅིངས་འགྲོལ་བཏང་ཡིན་གྱི་རེད། ད་ཕར་ལོག་དགོས་ཀྱི་རེད་བ། ཞིང་བྲན་ལམ་ལུགས་འགྱུར་བ་བཏང་ཚར་རེད། དམངས་གཙོ་བཅོས་བསྒྱུར་བཏང་ཚར་རེད། དབྱིན་ཇི་ཕྱི་ལོགས་ལ་དབྱིན་ཇིའི་མི་རྐང་འགའ་ཤས་ཤིག་ཡོད་རེད། ཁོང་ཚོ་ནི་ཚང་མ་ལོག་ཚར་རེད། ད་ཕར་ལོག་དགོས་ཀྱི་རེད་བ། ལོག་ཡོད་མ་རེད། མུ་མཐུད་བྱས་བོད་ནང་ལ་བསྡད་པ་རེད། འདི་གི་ཐོག་ནས་ང་ཚོ་ག་རེ་གསལ་པོ་མཐོང་གི་འདུག་ཟེར་ན། རྒྱ་མིས་བོད་བཙན་གནོན་བྱེད་ཡ་འདི་བོད་ཟ་ཡ་རང་རེད་མ་གཏོགས་ཞིང་བྲན་ལམ་ལུགས་འགྱུར་བ་བཏང་ཡའི་སྐད་ཆ་མ་རེད། ནུབ་ཕྱོགས་པ་མི་འགའ་ཤས་ཅིག་བོད་ནང་ཡོད་པ་འདི་ནས་བཅིངས་འགྲོལ་བཏང་ཡའི་སྐད་ཆ་འདི་ཡང་མ་རེད། 1980 གྲངས་སྐབས་ལ་ཡ། ད་ཡང་ཁོ་ཚོ་གིས་རྒྱ་ནག་གིས་ལོ་རྒྱུས་གསར་བ་ཅིག་བཤད་བྱས། འགྲེལ་བརྗོད་གསར་བ་ཅིག་བྱས་བྱས། ག་རེ་ལབ་དགོས་ཟེར་ན། ད་བོད་ནང་ལོགས་ལ་ཡ་ཡར་རྒྱས་བཏང་གི་ཡིན། སློབ་གྲྭ། དགོན་པ། སྨན་ཁང་། སྤྱི་ཚོགས་ཡར་རྒྱས་བཏང་གི་ཡིན། ལབ་ནས་ད་ཡང་ལོ་20ད་ག་རང་བསྡད་རེད། ཡར་རྒྱས་བཏང་གི་ཡིན་ལབ་ནས། བྱས་ཙང་། རྒྱུ་མཚན་དང་པོ་དེ་བཅིངས་འགྲོལ་བཏང་གི་ཡིན་ལབ་དེ་དོན་དག་དེ་རྫོགས་ཚར་རེད། ད་དེ་ནས་ཡར་རྒྱས་བཏང་གི་ཡིན་ཟེར་བྱས་བསྡད་རེད། ད་དེང་སང་ག་རེ་བཤད་དགོས་རེད་ཟེར་ན། བཅིངས་འགྲོལ་བཏང་ཡའི་སྐད་ཆ་ཡང་རྫོགས་ཚར་རེད། ཡར་རྒྱས་བཏང་ཡ་ལབ་ཡའི་སྐད་ཆ་དེ་ཡང་རྫོགས་ཚར་རེད། ད་ག་རེ་བཤད་དགོས་རེད་ཟེར་ན། བོད་དེ་ལོ་རྒྱུས་ནས་སྔོན་མ་སྔོན་མ་ནས་ལོ་སྟོང་ཕྲག་མང་པོ་སྔོན་ནས་རྒྱ་མིའི་ཆ་ཤས་ཡིན་ཟེར་བྱས་འདི་འདྲས་ཅིག་མང་ཉུང་བཤད་ཀྱི་ཡོད། བྱས་ཙང་ང་རང་ཚོ་མི་རབས་གསར་པ་ག་རེ་ཤེས་དགོས་འདུག་ཟེར་ན། རྒྱ་མི་གིས་ང་ཚོ་ལ་མགོ་སྐོར་ག་འདྲས་གཡོག་ཤག་ད་ད་ལྟ་ཡིན་པས་ནས་རྒྱ་མིས་ང་ཚོ་མགོ་སྐོར་གཡོག་ཟེར་ལབ་ན། ལམ་ངན་ངོ་ཚ་ཡ་གི་གནས་སྟངས་འདི་འདྲ་ཆགས་བསྡད་ཡོད། དེའི་ཁྱོན་ཡོངས་ཀྱི་ཐོག་ནས་ང་ཚོ་ལ་སྐད་ཆ་ག་རེ་གསལ་པོ་ཤེས་དགོས་ཀྱི་འདུག་ཟེར་ན། རྒྱ་མིས་དང་པོ་བོད་བཙན་གནོན་བྱས་པའི་སྐབས་ལ་ཡང་བོད་པ་མང་ཆེ་ཅིག་ཆབ་སྲིད་གོ་རྟོགས་ཡོད་མ་རེད། གནས་ཚུལ་ཤེས་ཀྱི་ཡོད་མ་རེད། བོད་ཁྱོན་ཡོངས་ཧི་མ་ལའི་རྒྱལ་རྒྱུད་ཀྱི་ཕར་ཕྱོགས་ལ་ཡང་གཅིག་པོ་བྱས་བྱས་བསྡད་པ་རེད། འཛམ་གླིང་ནང་ལོགས་ལ་ཡང་ཆབ་སྲིད་འགྱུར་ལྡོག་མང་པོ་འགྲོ་གི་ཡོད་རེད། ཤེས་ཡོད་མ་རེད། དམག་ཆེན་དང་པོ་འཛིངས་པ་རེད། ཤེས་ཡོད་མ་རེད། དམག་ཆེན་གཉིས་པ་འཛིངས་པ་རེད། ང་ཚོ་ཤེས་ཡོད་མ་རེད། ད་མི་མང་འདི་འདྲའི་སྐྱོ་བོ་བྱས་བྱས་གནས་ཚུལ་མ་ཤེས་པ་ཅིག་བསྡད་པ་ཡིན་ན། ད་སློབ་སྦྱོང་ཤེས་མཁན་དེ་ཚོ། སྐུ་དྲག་དེ་ཚོ་ག་རེ་བྱས་བསྡད་རེད། ཁོ་ཚོ་ཁོ་རང་ཚོ་ནང་ལོགས་ལ་དབང་ཆ་འཐབ་རྩོད་བྱས་བྱས་སོ་སོའི་དབང་ཆ་ཤོར་ཡོང་བསམ་ནས། ཕྱི་ལོགས་ལ་གནས་ཚུལ་འགྱུར་བ་ཕྱིན་པ་ཡིན་ནའི་སོ་སོས་མ་ཤེས་པ་བྱས་བྱས་ལྷག་པ་རེད། འདི་འདྲས་བྱས་ནས་ང་ཚོ་བོད་རང་བཙན་ཤོར་བ་རེད། དམག་ཆེན་གཉིས་པའི་ཤུལ་ལ་ཡ། མཉམ་འབྲེལ་རྒྱལ་ཚོགས་ཚུགས་པའི་སྐབས་ལ། འབྲུག་དེབ་སྐྱེལ་བྱས་ནས་རང་བཙན་ལྡན་པའི་རྒྱལ་ཁབ་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཆགས་འདུག་བ། ག་འདྲས་ཆགས་རེད། བལ་ཡུལ་རྒྱལ་ཁབ་ཆུང་བ་རེད། མཉམ་འབྲེལ་རྒྱལ་ཚོགས་ནང་དེབ་སྐྱེལ་བྱས་ནས་རང་བཙན་ལྡན་པའི་རྒྱལ་ཁབ་བྱས་ནས་ཁུངས་སྐྱེལ་བྱེད་ཐུབ་འདུག་བ། བོད་ག་རེ་བྱས་རེད་བ། བྱས་ཙང་དེ་རིང་ང་ཚོ་གསུམ་བཅུའི་དུས་དྲན་གྱི་དུས་ཚོད་འདི་འདྲའི་གཅིག་ལ་ཡ། ང་ཚོ་རྒྱ་ནག་ལ་ངོ་རྒོལ་བྱས་པ་ཙམ་མ་ཡིན་པ། ང་རང་ཚོའི་ངོས་ནས་ནོར་འཁྲུལ་ག་རེ་ཕྱིན་བཞག་འདི་བསྟར་ཞིབ་ཅིག་བྱེད་དགོས་ཡ་འདི་ང་ཚོ་དཔེ་གལ་ཆེན་པོ་རེད། འདིའི་ཐོག་ནས་ད་ང་ཚོ་དེ་འདྲ་ལ་ཡ། སློབ་གསོ་དང་མ་སོང་ན་གཙོ་བོ་ག་རེ་ཟེར་ན། མི་མང་ནང་ལ་ཡ་ཆབ་སྲིད་གོ་རྟོགས་དེ་དགོས་ཀྱི་འདུག་ག་ཟེར་བ། 59ནང་ང་ཚོ་ནོར་འཁྲུལ་ཕྱིན་འདུག་ག་ད་ད་ལྟ་ཡི་ཆབ་སྲིད་གོ་རྟོགས་མེད་པ་བྱས་བྱས་མ་ཤེས་པ་བྱས་བྱས་བསྡད་ན། ང་ཚོ་ནོར་འཁྲུལ་དེ་གོང་ནས་ཡང་བསྐྱར་བཟོ་གི་ཡོད་རེད་ད། རྒྱ་མིས་བོད་བཙན་གནོན་བྱེད་རྒྱུ་ལོ་70འགྲོ་རེད་དེ། མི་མང་ནང་ལོགས་ལ་ཆབ་སྲིད་གོ་རྟོགས་མེད་ན། ནོར་འཁྲུལ་གོང་ནས་ཡང་བསྐྱར་བཟོ་གི་རེད། བཟོས་མ་ཟད་ཆབ་སྲིད་གོ་རྟོགས་ཡག་པོ་མེད་ན་ནང་ལོགས་ལ་དཀྲུག་མཁན་དེ་འདྲ་མང་པོ་ཡོང་གི་རེད། མགོ་འཁོར་འགྲོ་གི་རེད། ད་དུང་དུམ་བུ་ཐལ་འགྲོ་གི་རེད། བརྟན་པོ་བྱེད་དགོས་འདུག་བ། ང་ཚོ་འགོ་བྱེད། འདིའི་སྐབས་ལ་ང་ཚོ་འགོ་བྱེད་དེ་འདྲ་ཡོད་རེད། འགོ་བྱེད་འགའ་ཤས་ཀ་ལིམ་པོང་རྡོ་རྗེ་གླིང་ནང་ལོགས་སླེབས་ཚར་ཡོད་རེད། ཡིན་པ་ཡིན་ནའི་འགོ་བྱེད་མང་པོ་ཅིག་འགའ་ཤས་སེམས་ཤུགས་ཏན་ཏན་ཡོད་རེད། ཡིན་ནའི་འགའ་ཤས་ཀྱི་ཐོག་ནས་ཡང་སོ་སོའི་དབང་ཆ་ཤོར་ཡོང་བསམ་ནས། ཁ་ཁ་བསྡད། སོ་སོའི་དམངས་གཙོ་བཅོས་བསྒྱུར་བཏང་པ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ངོས་ནས་སྤྱི་ཚོགས་ནང་ལོགས་ལ་བསྒྱུར་བཅོས་བཏང་པའི་སྐབས་ལ་ཡ་འདི་ལ་བཀག་སྡོམ་བྱེད་ཅིག་བསྡད་བྱས་སྤྱི་ཚོགས་དེ་རང་འཇགས་ཉར་ཡག་གི་ཐབས་ཤེས་བྱས་པ་རེད། བྱས་ཙང་གསུམ་བཅུའི་དུས་དྲན་དེ་རིང་ང་ཚོ་སྲུང་བརྩི་ཞུ་བའི་ནོར་འཁྲུལ་ག་རེ་ཕྱིན་བཞག་ད་ལྟ་ནོར་འཁྲུལ་མུ་མཐུད་བྱས་ག་རེ་བཟོ་དགོས་འདུག་ལྟ་དགོས་ཡ་གལ་ཆེན་པོ་རེད། ང་ཚོ་ཆབ་སྲིད་གོ་རྟོགས་དང་ཉན་པ་མ་ཚད་འདི་ལ་ཡ་ཕར་དྲི་བ་བཀོད། གནས་ཚུལ་ག་འདྲ་ཅིག་ལག་ཐོགས་ཁ་པར་ནང་སླེབས་ཀྱི་ཡོད་ནས་འདི་ལ་ཡ་རྩད་གཅོད་དང་དབྱེ་ཞིབ་བྱེད། དོ་སྣང་ཡག་པོ་བྱས། ཡིན་ནའི་རྩ་བའི་རྩ་དོན་འདི་རྩ་བ་ཉིད་ནས་མ་ལྷོད་པ་བྱས་ན་ང་ཚོ་རྡོག་རྩ་གཅིག་སྒྲིལ་གནས་ཀྱི་རེད། གནས་པ་མ་ཚད་ང་ཚོ་དོན་དག་འགྲུབ་ཀྱི་རེད། ད་ཅི་ང་རའི་ཕ་གིར་བཤད་པ་ཡིན། དུས་ཚོད་བཟང་པོ་ཅིག་ཡོང་གི་རེད། ཡིན་ནའི་དུས་ཚོད་བཟང་པོ་འདི་སོ་སོ་རང་ངོས་ནས་ཡོང་བསྡད་ཡག་དང་ཅིག་ལྷ་བླ་མ་སྒྲུབ་ཡག་དེ་འདྲ་མ་རེད། ང་རང་ཚོ་རང་གིས་དཀའ་ལས་བརྒྱབ། རྡོག་རྩ་གཅིག་སྒྲིལ་བྱས། བླ་མ་གཅིག་གི་འོག་ལ། བོད་གཞུང་གཅིག་གི་འོག་ལ་ཡ་རྡོག་རྩ་གཅིག་སྒྲིལ་བྱས་བྱས་དཀའ་ལས་བརྒྱབ་ཡིན་ན་ཏན་ཏན་དོན་དག་འདི་འགྲུབ་ཀྱི་རེད། འདི་ཡིན་པ་སོང་ཙང་ད་དེ་རིང་འདི་ང་ཚོ་གསུམ་བཅུའི་དུས་དྲན་ཐེངས་64པ། དེ་རིང་ང་རའི་ངོས་ནས་ཁྱེད་རང་ཚོ་མཉམ་དུ་ཨ་ནི་སྲུང་བརྩི་ཞུ་ཡས་ཀྱི་གོ་སྐབས་དེ་འདྲ་ཅིག་བྱུང་སོང་། ལྷག་པར་དུ་དེ་ས་གནས་ས་ཐོག་གི་འགོ་ཁྲིད་ངོས་ནས་ང་རང་ལ་ཡ་སོ་སོའི་བསམ་ཚུལ་བཤད་ཡས་ཀྱི་གོ་སྐབས་གནང་སོང་། ཐུགས་རྗེ་གནང་ཞུ་ཅིག་ཞུ་ཡས་ཡིན། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ་འདི་དེ་རིང་གི་ཉིན་མོ་འདི་གི་སློབ་གསོ་དང་མ་སོང་ན་གལ་ཆེ་ཤོས་དེ་འདི་རེད། རྡོག་རྩ་གཅིག་སྒྲིལ་བྱས་ཡིན་ན་སེམས་པ་སྐྱིད་པོ་ཡོད་རེད། ང་རང་ནང་ལོགས་ལ་ཡོད་ཅིག་གདེང་ཚོད་དང་མ་སོང་ན་འདི་ཡོང་ཐུབ་ཡ་འདི་ད་ག་རང་རེད། དེ་མ་སོང་ཙང་དེ་རིང་ང་ཚོ་དེ་གསུམ་བཅུ་དུས་དྲན་ཞུ་ཡ་འདི་འདྲའི་གོ་སྐབས་ཅིག་བྱུང་སོང་། མཐའ་མ་ཚིག་གཅིག་གཉིས་ཅིག་ཨིན་ཇི་ནང་ཞུས་ཆོག་པ་བྱས་ངས་འདི་ནས་མཚམས་བཞག་གི་ཡིན། Today, as we commemorate the 64th Tibetan National Uprising Day, we stand here as a people, as a nation. It is a proud moment for us to say that we have not only survived, we have thrived to see hope in us. And this hope does not come because there is support from outside. This hope has come because we have never given up. We have always seen the hope because we have always stayed united among ourselves. We have seen the purpose in this. We have one leadership, we have one government in exile, and this very government in exile is the one that we are going to take back to Tibet as our gift. The democracy that we have developed in exile is the one that we will take as our gift to our brethren inside Tibet. They are the ones who are suffering. They are the ones who are giving their lives. And today, as we stand here in solidarity with our brothers inside and outside, but we also want to recommit ourselves individually. Individually, we will recommit ourselves and find new resolve, not only never giving up, but make sure we take His Holiness the Dalai Lama back to Tibet with our own effort. And this is the commitment we have to make to ourselves. We'll be able to do it if we find the purpose, if we find the commitment with ourselves. And this is the message of unity I want to deliver here today. Please raise the voice and the slogan with me. Three slogans people of Tibet gave in 1959. One was in praise of His Holiness the Dalai Lama. The other one, insistence on the independence of Tibet. And the third one, insistence that China goes back to their own country. ང་ཚོ་དེ་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་གི་ཡོད་སོང་ཙང་། 1959ལ་འདིའི་སྐབས་ཀྱི་མི་མང་གིས་སྐད་འབོད་བྱས་པའི་གི་འབོད་སྒྲ་གསུམ་ཡོད་རེད། འདི་འབོད་སྒྲ་གསུམ་འདི་འགོ་ནས་ཡང་བསྐྱར་འདི་ནས་ཞུ་གི་ཡིན། ཚང་མས་སྐད་ཤུགས་ཆེན་པོས་ཀྱི་ཐོག་ནས། ཤུགས་དྲག་ཆེན་པོས་ཀྱི་ཐོག་ནས་སྐད་འབོད་འདི་གནང་རོགས་གནང་། བོད་རང་བཙན་ཡིན། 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 རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་